ད་སློབ་ཚན་འདིའི་ནང་ལ་ཡ་དེ་རིང་ག་རེ་སྦྱང་ཡ་རེད་ཟེར་ལབ་ན། བཟོ་དབྱིབས་ཀྱི་མིང་ངོ་སྤྲོད་ཟེར་གྱི་འདུག་བ། བཟོ་དབྱིབས་ཀྱི་མིང་ངོ་སྤྲོད་ཟེར་དུས་ཙམ་པ་ལ། འདི་ཚོ་ཟེར་གྱི་ཡོད་རེད། འདི་ཚོ་ལ་ཡ་བཟོ་ལྟ་འདྲ་མི་འདྲ་འདུག་བ། བཟོ་ལྟ་འདྲ་མི་འདྲ། དབྱིབས་འདྲ་མི་འདྲ་འདུག་བ། འོ་དེ་ཚོ་གི་བཟོ་དབྱིབས་དེ་ཚོ་ལ་བཟོ་ལྟ་དང་དབྱིབས་དེ་ཚོ་ག་འདྲའི་ཡོད་མེད་དེ་ཨ་ནི་ད་ངོ་སྤྲོད་བྱེད་ཀྱི་ཡོད་རེད། བཟོ་ལྟ་དེ་ཚོ་ལ་ཡང་མིང་ཅིག་བཏགས་དགོས་རེད་བ། འོ་དེ་ཚོ། དེ་ཡིན་ཙང་བཟོ་དབྱིབས་ཀྱི་མིང་ངོ་སྤྲོད་ལབ་པ་རེད། ར་འགྲིག་ས་ར། འདུག་བྱས། ད་དང་པོ་སྦྱོར་ཀློག་ཐུང་ཐུང་ཞིག་བརྒྱབ། སྦྱོར་ཀློག་ཅིག་བརྒྱབ་ནས་ཨ་ནི་རྗེས་ལ་ཡ། འགྲེལ་བཤད་རྒྱག་རྒྱག་བཞིན་ཕལ་ཆེར་ཏག་ཏག་བསྡད་ཡོང་། ཡིན་ད། ད་སྦྱོར་ཀློག་རྒྱག་དུས་ཙམ་པ་ལ་དང་པོ་འདི་ལ་མིག་ལྟ། བའོ་ཟ་ན་རོ་བཟོ། དའོ་ཝ་ཡ་བཏགས་དབྱ་གི་གུ་དབྱི། བ་ས་དབྱིབས། ཀ་ཡ་བཏགས་ཀྱ་གི་གུ་ཀྱི། མ་གི་གུ་མི། ང་མིང་། ང་ན་རོ་ངོ་། ས་པ་བཏགས་སྤ་ར་བཏགས་སྤྲ་ན་རོ་སྤྲོ། ད་སྤྲོད། ཨ་ནི་ཚང་མ་མཉམ་པོ་ཀློག་ཡོང་དུས་བཟོ་དབྱིབས་ཀྱི་མིང་ངོ་སྤྲོད་ཟེར་འདུག་ཟེར་ནས་གཉིས་ནང་ཀློག་བཞག་ན་འགྲིག་གི་འདུག་ཨ། ད་ཡིན་ད། ད་དེ་རིང་ང་ཚོ་འདི་སྦྱང་གི་ཡིན་ད་དེ། དེ་རེད་ད། དེའི་བཟོ་ལྟ་དེ་གི་མིང་ལ་ག་རེ། བཟོ་ལྟ་དེ་གི་མིང་ལ་ག་རེ། དེ་གི་དབྱིབས་ལ་མིང་ག་རེ་རེད། གཅིག་པ་རེད་བ། བཟོ་ལྟ་མིང་ག་རེ་རེད། དབྱིབས་ཀྱི་མིང་ག་རེ་རེད། དེ་རེད་བ། ཨ་ནི་དེའི་དབྱིབས་དེ་གི་མིང་ལ་དེ་བ་དེ་ང་ཚོ་ཁ་ཐུག་གྲུ་བཞི་ཁ་གང་མ་ལབ་ཀྱི་འདུག་བ། གྲུ་བཞི་ཁ་གང་མ་ཟེར། གྲུ་བཞི་ཟེར་དུས་ཙམ་པ་ལ་ད། བཞི་ཟེར་བའི་གྲངས་ཀ་ཞིག་འདུག་བ་དེ་ལ། བཞི་ཟེར་བའི་གྲངས་ཀ་དེ། ང་ཚོ་གྲངས་ཀ་བཞི་རེད་བ། ཨང་ཀི་བཞི། དེ་ཨང་ཀི་བཞི་རེད་བ། ད་ཨང་ཀི་བཞི། གྲུ་བཞི་ག་འདྲས་འདུག་ཁ་གང་མ་ཟེར་དུས་ཙམ་པ་ལ། འདི་ནས་འདི་བར་དུ་གཅིག་ཁ་གཅིག་བྱས། འདི་ནས་འདི་བར་དུ་ཁ་གཉིས། དེ་ཁ་གསུམ། ཁ་བཞི་དེ་གང་ཏག་ཏག་གཅིག་པ་གཅིག་རྐྱང་འདྲ་ཞིག་འདུག་བ། གྲུ་བཞི་ཁ་དེ་གང་ཁ་གང་ཟེར་ཙམ་པ་ལ་ཁ་གང་དེ་ནས་འདི་བར་དུ་ཁ་གང་ཏག་ཏག་ཡོད་རེད། དེ་ནས་དེ་ལ་ཁ་གང་ཏག་ཏག་ཡོད་རེད། དེ་ཁ་གང་ཏག་ཏག་འདུག་གཅིག་ཆེ་ཆུང་མང་ཉུང་འགྲོ་མ་སོང་ན་ཆེ་ཆུང་ཟེར་ན་རིང་ཐུང་ཟེར་ན་འདི་གཅིག་པ་གཅིག་རྐྱང་རེད་དོ། དེ་ཡིན་ཙང་དེ་ལ་ཁ་གང་མ་བྱས། ཡིན་ནའི་ཁ་གང་མ་དེ་གྲུ་བཞི་ཏག་ཏག་འདུག་བ། དེ་ནས་དེ་ལ་ཁ་གང་ཡོད་པ་ནང་བཞིན་དེ་ལ་ཡང་ཁ་གང་། དེ་ཡང་ཁ་གང་། དེ་ཡང་ཁ་གང་། དེ་ཚོ་ཁ་གང་དེ་སྣ་ཁ་ག་ས་ཁ་གང་དེ་གྲངས་ཀ་རེ་ཅིག་བརྩིས་པ་ཡིན་ན་བཞི། འདུག་བ། བྱས་ཙང་ཨ་ནི་འདི་བཟོ་ལྟ་འདྲ་བོ་འདི་བརྩིས་པ་ཡིན་ན་ཁོ་གྲུ་བཞི་རེད་འདུག་བ། བཟོ་ལྟ་གྲུ་བཞི་ཡིན་པ་གཅིག་ལ་ཁ་གང་མ་རེད་འདུག་བ། ཁ་གང་འདི་ཏག་ཏག་ཡོད་པ་ཡིན་ཙང་གྲུ་བཞི་ཁ་གང་མ། འགྲིག་སོང་བས། དེ་ཡང་བཞི་གཅིག་དེ་ཡང་གཅིག་གཉིས། གསུམ། བཞི། འདུག་བ། བཞི། དེ་ཁ་དེ་གང་གང་གང་ཏག་ཏག་ཡོད་པ་ཅིག་བཟོ་ལྟ་དེ་ཨ་ནི་གྲུ་བཞི་ཡིན་པ་ཅིག་ལ་གྲུ་བཞི་ཁ་གང་མ། སྤྱིར་བཏང་གི་གྲུ་བཞི་འདི་ལ་ཡང་གྲུ་བཞི་ཟེར་གྱི་རེད་བ། དེ་ལྟ་དང་། གྲུ་བཞི་དེ་གྲུ་བཞི་རེད་བ། འདི་གྲུ་བཞི་རེད་དེ་འདི་གྲུ་བཞི་དེ་ཁ་གང་མ་རེད་མི་འདུག་བ། ག་རེ་ཟེར་ན། འདི་ནས་ཁ་གང་འདི་གི་ཚད་དེ་འདི་ཁ་གང་གཅིག་པ་ཆགས་ཀྱི་འདུག་སྟེ། ཡང་ཁོའི་ཁ་གང་བརྩི་སྟངས་འདི་དང་འདི་གཉིས་གཅིག་པ་རེད་མི་འདུག་བ། ཁོ་གཉིས་གཅིག་པ་ཆགས་མ་སོང་བ། ཁོ་རང་ཁ་གང་མ་འདི་དང་ཡང་འདི་ཁ་གང་མ་གཅིག་པ་ཆགས་ཀྱི་ཡོད་རེད་དེ། ཡང་དེའི་ཁ་གང་མ་འདི་ཡང་ཁོ་གཉིས་བརྩི་སྟངས་ཁ་ཁ་ཆགས་འགྲོ་གི་འདུག་བ། ཁ་གང་མ་མ་འདྲ་བ་ཆགས་སོང་བ། དེ་ལ་ཁ་གང་ཡོད་པ་འདི་གཅིག་པ་གཅིག་རྐྱང་དེ་དེ་ལ་ཁ་གང་རེག་མི་འདུག་དེ་ཉུང་ཉུང་ཆགས་སོང་བ། ད་ཁ་གང་འདི་ནས་བརྩི་དགོས་རེད། འདི་ཡི་ཁ་གང་བརྩི་དགོས་རེད་པས། ཡང་ན་འདི་བརྩི་དགོས་རེད་པས། ག་འདི་བརྩི་དགོས་རེད་ད། འདི་བརྩི་དགོས་རེད་པས། ག་འདི་བརྩི་དགོས་རེད། འདི་བརྩི་དགོས་རེད། བྱས་ཙང་ད་ཁོ་གཉིས་བཟོ་ལྟ་དེ་མ་སོང་ན་རིང་ཐུང་དུ་མ་སོང་ན་ཚད་དེ་ཁ་གང་གཅིག་པ་གཅིག་རྐྱང་ཆགས་མ་སོང་བ། འོ་དེ་རེད། བྱས་ཙང་འདི་ཡིན་ཙང་འདི་ལ་ཡ་ཨ་ནི་གྲུ་བཞི་ཁ་གང་མ་ཟེར་ལབ་ཀྱི་མི་འདུག་བ། གྲུ་བཞི་ཡིན་པ་གང་ཞིག་ཅིག་ལ་ཁ་གང་མ་ཟེར་ལབ་ཀྱི་མི་འདུག་བ། ཨ་ནི་ཚུར་ཕྱོགས་ཕྱོགས་དེ་ལ་ཡ་ཁ་གང་མ་ཟེར། གྲུ་བཞི་ཁ་གང་མ་ཟེར་དགོས་རྒྱུ་མཚན་དེ་ད་འདི་འདྲས་ཐུག་པ་རེད། ཁ་གང་གཅིག་པ་གཅིག་རྐྱང་ཡིན་པ་ཡིན་ཙང་ད་དེ་སྐོར་ཨ་ཉི་མ་གཅིག་སུ་སྐོར་ན་ཚ་དེ་ཡང་འཁྲུག་པོ་ཆགས་རོགས་དང་། ཨོ་ཚེ་ས་ར་དེ་གོ་མ་ཚུགས་ཞུ་དེ་ཡོད་མ་རེད། སྣག་ཚ་དམར་པོ་ཞིག་ལེན་ན་ཡག་ཡོད་ས་རེད། ཡང་ན་སྔོན་པོ་ཞིག་ལེན་དགོས། ཡིན་ད། ད་འགྲིག་ས་རེད་བ། མིག་ལྟ། གཅིག་དེ་ནས་བྱས་ན་གཅིག་གཉིས། གསུམ། བཞི། འོ་འདི་ལ་ཡ་གྲངས་ཀ་བཞི་བྱས། རེད་བ། ཨ་ནི། ཁོ་བཟོ་ལྟ་དེ་ལ་བརྩིས་པ་ཡིན་ན། བཟོ་ལྟ་དེ་གྲུ་བཞི་བྱས། རེད་བ། ཁོ་ལ་ཡ་བཟོ་ལྟ་ལ་ཡ་ཨ་ནི་མང་ཉུང་མང་པོ་ཡོད་རེད་བ། གསུམ་བཞི་ལྔ་དྲུག་ལྔ་དྲུག་བདུན་མང་པོ་སླེབས་ཀྱི་རེད་བ། དེའི་ནང་གི་ད་ལྟ་འདི་ལ་བཞི་ཡོད་པ་ཡིན་ཙང་གྲུ་བཞི་བྱས། ཨ་ནི་གྲུ་བཞི་དེའི་ནང་ལོགས་ནས་ཁ་གང་མ་བརྩིས་ཡོང་དུས་ཙམ་པ་ལ་ཁ་གང་འདི་གཅིག་པ་གཅིག་རྐྱང་ཡོད་པ་ཡིན་ཙང་གྲུ་བཞི་ཁ་གང་མ་བྱས། འདི་འགྲིག་སོང་། ད་དེ་འདྲ་ཅིག་ཆ་བཞག་པ་ཡིན་ན་སྒོར་སྒོར་ཟེར་གྱི་འདུག་བ། སྒོར་སྒོར་ཟེར་ན་ད་དཔེ་ཁོ་རང་སྒོར་སྒོར་སྒོར་རྐྱང་དེ་ལ་ཟེར་གྱི་རེད་བ། ཁོ་ང་ཚོ་མ་སོང་ན་ཟླ་དཀར་དང་གནམ་ལ་ཡ་ཟླ་དཀར་ཤར་འདུག་བ། གནམ་ལ་ཟླ་དཀར་ཟེར་ན་འདྲ། ད་ཟླ་བ་ཟེར་ན་འདྲ། དེ་འདྲ་ཤར་བསྡད་འདུག་བ། ཨ་ནི་སྤོ་ལོ་བཟོ་འདྲ་ཅིག་ང་ཚོ་རྩེད་མོ་རྩེ་སྤོ་ལོ་དེ་ཚོ་ནང་བཞིན་རེད་བ། སྒོར་སྒོར་སྒོར་རྐྱང་ཡོད་ཙང་སྒོར་སྒོར་ཟེར་ལབ་པ་རེད། སྒོར་སྒོར་ཟེར་དུས་ཙམ་པ་ལ་ད་སྤོ་ལོ་ནང་བཞིན་དེ་ལ་བྱས་བཟོ་ལྟ་དེ། ད་བཟོ་ལྟ་དེ་གི་མིང་ངོ་སྤྲོད་ཀྱི་ཡོད་རེད་ད། བཟོ་ལྟ་རྗེས་མ་དེ་འདྲ་ཅིག་མཐོང་པ་ཡིན་ན་དེ་ལ་སྒོར་སྒོར་ཟེར་ལབ་ཀྱི་འདུག་བཟོ་ལྟ་དེ་འདྲ་ཞིག་མཐོང་པ་ཡིན་ན་དེ་ལ་ཡ་གྲུ་བཞི་ཟེར་གྱི་འདུག་འགྲིག་སོང་། ད་དང་པོ་ཚར་བ་བྱས། གཉིས་པ་ཚར་བ་བྱས། ད་གསུམ་པ་དེ་རེད་ད། གསུམ་པ་དེ་ལ་ཡ་ད་ཅི་ནང་བཞིན་བྱས། གྲུ་བཞི་དེ་འདུག་བ། གྲུ་བཞི་ཡོད་པས་ག་རེ་ཟེར་ན། གཅིག་གཉིས་གསུམ་བཞི་འདུག་བ། དེ་ལ་གྲུ་བཞི་བྱས། རེད་དེ་ཕ་གི་ལ་གྲུ་བཞི་ཁ་གང་མ་ཟེར་ལ། དེ་ལ་ཡ་ཁ་གང་མ་ལབ་ཀྱི་མི་འདུག་བ། རྒྱུ་མཚན་ག་རེ་ཟེར་ན། ནར་མོ་ཟེར་ལབ་སོང་དེ། ནར་མོ་ཟེར་བའི་གི་ནར་དེ་ཁོ་ཕ་གི་གྲུ་བཞི་ཁ་གང་མ་ལ་བལྟས་པ་ཡིན་ན་ཁོ་ཏོག་ཙམ་མར་རིང་པོ་རེ་ཞིག་འདུག་བ། ཁོ་ཟུར་གཅིག་དེ་མར་ཏོག་ཙམ་རིང་པོ་རེ་ཞིག་འདུག་བ། ད་ང་ཚོ་མ་སོང་ན་ཅ་ལག་དེ་མ་སོང་ན་ཅིག་མར་ནར་འདྲ་ཞིག་བསྡད་འདུག་ཁོ་ནར། ང་ཚོ་ནར་ཟེར་ན་ནར་ནར་ཟེར་ལབ་ཀྱི་ཡོད་བ། ནམ་རྒྱུན་ང་ཚོ་ཁ་སྐད་ནང་ལོགས་ལ་ཡ། ཨོ་ད་དེ་ཕར་ནར་ཞུ་ཅིག་མར་ནར་བསྡད་ཤག་ཟེར་ན་ཕར་དཔེ་དེ་རིང་པོ་རེ་ཅིག་ང་ཚོ་མ་སོང་ན་ལག་པ་ལ་ཅ་ལག་ཅིག་འཁྱེར། ཅ་ལག་ཁ་ཤས་མར་ནར་ཡོང་གི་རེད། མར་དེ་ཕར་ལུས་ནར་བ་ཟེར་ན་ཕར་ལུས་འགྲོ་བའི་བཟོ་འདྲ་ཅིག་མར་ལུས་ཡོང་གི་འདུག་བ། དེ་ལ་ནར་ནར་ཟེར་རོ། འོ་འདི་ནང་བཞིན་ད་འདིའི་བཟོ་ལྟ་དེ་ནར་གྲུ་བཞི་དེ་ལ་བལྟས་པ་ཡིན་ན་ཁོ་ཏོག་ཙམ་ནར་ནར་འདྲ་བོ་ཅིག་ཆགས་སོང་ཨ། བྱས་པ་ཡིན་ཙང་གྲུ་བཞི་ནར་མོ་ཟེར་ལབ་ནས་མིང་བཏགས་པ་རེད། བྱས་ཙང་ད་ཁོ་གཉིས་བར་ལ་ཁྱད་པར་འདི་རེད། གྲུ་བཞི་ཡིན་པ་གཅིག་པ་གཅིག་ལ་གཅིག་ལ་ཡ་ཁ་གང་མ་ཡི་རེད། གཅིག་དེ་ཨ་ནི་ནར་མོ་རེད། ད་ནར་མོ་ཟེར་དེ་ང་ཚོ་ནར་ནར་ཟེར་བ་ཅིག་རེད་བ། འོ་དེ་རེད། གྲུ་བཞི་ཁ་གང་མ། ཨ་ནི་གྲུ་བཞི་ནར་མོ། ད་ཁོ་གཉིས་བར་ཡ་ཁྱད་པར་འདི་རེད། ཁོ་ཚོའི་གྲུ་བཞི་ཡིན་པ་གཅིག་པ་གཅིག་ལ་ནར་མོ་དང་ཁ་གང་མ་གཉིས་ཀྱི་ཁྱད་པར་རེད་བ། འོ་འདི་བྱས། ད་དེ་ཡིན་ད། དང་པོ་གཉིས་པ་གསུམ་པ་བྱས། ད་བཞི་པ་འདི་རེད་བ། བཞི་པ་དེ་ལ་ཡ་ག་ལབ་ཀྱི་འདུག་ཟུར་གསུམ་མ་ཟེར་ལབ་འདུག་བ། ཟུར་གསུམ་མ་ཟེར་ན་ཟུར་ཟེར་དུས་ཙམ་པ་ལ་ད་དེ་ཟུར་གཅིག་ཟུར་གཉིས་ཟུར་གསུམ་འདུག་བ། ད་ཟུར་འདི་བརྩི་དུས་ཙམ་པ་ལ་ཁྱེད་རང་འདི་ནས་འདི་བར་དུ་ཆ་ཚང་ཟུར་གཅིག་འདི་ནས་འདི་བར་དུ་ཆ་ཚང་ཟུར་གཅིག་འདི་ནས་འདི་བར་དུ་ཟུར་གཅིག་བརྩིས་ན་འདུག་བྱས་ན་བརྩི་ཡས་ཟུར་གསུམ་འདུག་བ། ཡང་རྩེ་ཏོག་ཁོ་རང་བརྩིས་བཞག་ན། རྩེ་ཏོག་ཁོ་རང་ཟུར་གཅིག་ཟུར་གཉིས། རྩེ་ཏོག་ཁོ་རང་ཡར་བརྩིས་བཞག་ན། ཟུར་གྱི་རྩེ་ཁོ་རང་ཡར་བརྩིས་བཞག་ན། རྩེ་ཏོག་ཁོ་རང་གཅིག་ཡང་འདུག་ཟེར་ན་ཟུར་གསུམ་ཆགས་འདུག་བ། ད་ཁོ་ག་འདྲ་བརྩིས་པ་ཡིན་ནའི། ཁོ་ཁྱེད་རང་གི་བཟོ་ལྟ་དེ་ངོ་ཤེས་ཡ་ལ་ཁོ་གཅིག་པ་ཆགས་ཡོང་གི་འདུག་བ། འོ་དེ་རེད། སྤྱིར་བཏང་ཟུར་ཟེར་ཙམ་པ་ཡི་གེ་རྩེ་ཏོག་དང་མ་དང་ཆ་ཚང་ཆ་ཚང་ཟུར་རེད་བ། ཟུར་ཟེར་ཙམ་པ་དེ་ཟུར་ཡོངས་རྫོགས་ཟུར་ཆགས་ཀྱི་རེད་བ། དེ་ཆ་ཚང་ཟུར་རེད་བ། ཟུར་གྱི་ནང་ལོགས་ནས་དབྱེ་བ་རེ་བཅད་བསྡད་ན་མ་གཏོགས་ཟུར་ལབ་དུས་ཙམ་པ་ཆ་ཚང་ཟུར་ཆགས་བསྡད་ཡོད་རེད། ད་ད་ལྟ་གཙོ་བོ་དེ་ལ་ཟུར་ཡིན་པ་གཅིག་ལ། ཨ་ནི་གྲངས་ཀ་འདྲ་བོ་ཅིག་བརྒྱབ་ཡོང་དུས་ཟུར་དེ་ལ་ཡ་ཕར་གྲངས་ཀ་ཅིག་བརྒྱབ་ཡོང་དུས་གྲངས་ཀ་དེ་གསུམ་ཐམ་པ་སླེབས་ཀྱི་ཡོད་ན་ཨ་ནི་ཟུར་གསུམ་མ་ཟེར་ལབ་པ་རེད། ཟུར་གསུམ་མ། དེ་ལ་ཟུར་གསུམ་འདུག་ཟེར་ལབ་པ་རེད། ཟུར་གསུམ། གསུམ་ཟེར་བའི་གསུམ་དེ་གྲངས་ཀ་གསུམ་རེད། རེད་བ། ད་ལྔ་པ་དེ་ཡིན་ད། ལྔ་པ་དེ་ལ་ག་ལབ་འདུག་དྲུག་ཟེར་བ་དེ་ཡང་ཁོ་དྲུག་དེ་གྲངས་ཀ་དྲུག་རེད་བ། ང་ཚོ་གྲངས་ཀ་དྲུག་གྲངས་ཀ་དྲུག་ཟེར་དེ་རེད། གྲངས་ཀ་དྲུག་དེ་ལ་ག་ལབ་འདུག་དྲུག་དྲུག་ཟུར་དབྱིབས་ལབ་ཀྱི་འདུག་བ། དྲུག་ཟུར་དབྱིབས་ཟེར་དུས་ཙམ་པ་ལ། ཨ་ནི་ཟུར་དྲུག་ཡོད་པའི་གི་ཨ་ནི་བཟོ་ལྟ་ཅིག་ལ་ཡ། ཨ་ནི་དྲུག་ཟུར་དབྱིབས། རེད་བ། ངས་ད་ཅི་ཡང་ཅི་ཚིག་ཡིན་པ། ཟུར་ཟེར་བ་འདི་འདི་ཚོ་ཚང་མ་ཡིན་པ། འདི་ཚང་མ། འདི་ཆ་ཚང་ལ་ཟུར་ཟེར་གི་རེད་བ། ཨ་ནི་ཟུར་ཡིན་པ་ཅིག་ལ་ཟུར་འདི་ག་རེ་ཕར་ཚུར་ཅིག་ཀྱོག་གི་མེད་ན་ཁོ་ཟུར་གཅིག་རང་གཅིག་མ་གཏོགས་ཡོད་མ་རེད་བ། དེ་ལ་ཕར་ཀྱོག་འགྲོ་གི་འདུག་བ། ཕར་འདུག་ཟེར་ན་ཕར་ཀྱོག་ཡང་འདི་ག་ཅིག་ཅིག་ནས་ཡང་གུག་རེ་རེ་ཐེབས་འགྲོ་གི་འདུག་བ། གུག་རེ་རེ་ཐེབས་དུས་ཙམ་པ་ཟུར་གསར་པ་ཅིག་འགོ་བཙུགས་ཡོང་གི་ཡོད་རེད་བ། བྱེད་དུས་ཙམ་པ་ལ་ཨ་ནི་ཟུར་གྲངས་ཀ་འདྲ་བོ་ཅིག་བརྒྱབ་པ་ཡིན་ན། དེ་ཟུར་དེ་ག་ཚོད་སླེབས་ད། དཔེར་ན་འདྲ་བོ་བཤད་མགོ་ནས་མར་བརྩི་གི་ད། གཅིག་གཉིས། གསུམ། བཞི། ལྔ། དྲུག་ཆགས་ཀྱི་འདུག་སྟེ། དྲུག་ཆགས་ཀྱི་འདུག་བ། ཟུར་གྲངས་ཀ་རེ་བརྒྱབ་ན་དྲུག་ཆགས་ཀྱི་འདུག་བ། བྱས་ཙང་ཟུར་དེ་དྲུག་ཡོད་པ་ཡིན་ཙང་དྲུག་ཟུར། ཟུར་དྲུག་དྲུག་ཟུར་ད་གཅིག་པ་རེད་བ། གོ་གི་འདུག་བ། དྲུག་ཟུར། ད་དབྱིབས་ཟེར་བ་དེ་ཁོ་རང་གི་བཟོ་ལྟ་དེ་ལ་སྐད་ཆ་བཤད་ཀྱི་རེད་བ། སྤྱིར་བཏང་གི་བཟོ་ལྟ་དེ་ཚོ་ཆ་ཚང་དེ་སྒོར་སྒོར་ནར་ནར་གྲུ་བཞི་ཨ་ནི་ཟུར་གསུམ་ཟུར་དྲུག་ཟུར་གཉིས་ག་ཚོད་བརྩིས་པ་ཡིན་ན་དེ་ཚོ་ཆ་ཚང་ད་བཟོ་ལྟ་རེད། དེ་དབྱིབས་ད་རེད་བ། ཁོ་དབྱིབས་ད་ཁོ་རང་རང་གི་ཅིག་བཟོ་ལྟ་ཅིག་ག་འདྲ་ཅིག་ཡིན་ན་ཁོ་དབྱིབས་ཆགས་བསྡད་ཡོད་རེད་བ། འོ་འདི་གི་དབྱིབས་དེ་ལ་ཡང་ནི་དབྱེ་བ་མ་འདྲ་བ་ཆ་ནས་མིང་ལོགས་ཀ་ལོགས་ཀ་མ་ནོར་བའི་ཆེད་དུ་བཏགས་དགོས་དུས། དེ་ལ་ཡང་དྲུག་ཡོད་པ་ཡིན་ཙང་ཨ་ནི་དྲུག་ཟུར་དབྱིབས། གཞན་དག་དེ་ལ་ཡང་ཟུར་གསུམ། ཟུར་གསུམ། ད་མདོར་བསྡུས་ན་ཟུར་གསུམ་དེ་ལ་ཡང་ཟུར་དྲུག་ལབ་བཞག་ན་འགྲིག་གི་ཡོད་རེད་བ། ཟུར་དྲུག་དབྱིབས་ཟུར་གསུམ་དབྱིབས་ལབ་ན་འགྲིག་གི་མ་འགྲིག་པ་དེ་གང་ཡང་ཡོད་མ་རེད། འོ་དེ་རེད། ད་ཡིན་ནའི་ད་ལྟ་ཁོ་རང་དེ་ལ་ཡང་ཐ་སྙད་མིང་བཏགས་སྟངས་བྱས་པ་ཡིན་ན་ཨ་ནི་དྲུག་ཟུར་དབྱིབས་ལབ་བཞག་འདུག་བ། དྲུག་ཟུར་དབྱིབས་ཟུར་དྲུག་དབྱིབས། འོ་ཡ། ད་གོ་བ་བྱས་ན་གཅིག་པ་གཅིག་རྐྱང་རེད། འདི་གི་ཁྱད་པར་གང་ཡང་ཡོད་མ་རེད། ཟུར་གསུམ་ལབ་པ་གཅིག་ལ་དེ་ལ་ཡ་ཟུར་དྲུག་ལབ་ན་མ་འགྲིག་པ་གང་ཡང་མི་འདུག་བ། ཟུར་གསུམ་མ་ཟུར་དྲུག་མ་ལབ་ན་མ་འགྲིག་པ་དེ་ཡོད་མ་རེད། ད་ཡིན་ན་ཡང་ད་ཁོ་རང་གི་བཏགས་སྟངས་བྱས་པ་ཡིན་ན་དྲུག་ཟུར་དབྱིབས་ལབ་བཏགས་འདུག་བ། འོ་དེ་བྱས། ད་གང་ལྟར་སློབ་ཚན་གཞིར་བཟུང་རེད་བ། ང་ཚོ་སློབ་དེབ་ནང་ལ་དེ་འདྲ་ཞིག་ཡོད་པ་ཡིན་ཙང་། དེ་བྱས། ད་འདི་ཡིན་ད། དྲུག་པ་འདི་ཡིན་ད། བཟོ་ལྟ་དྲུག་པ་དེ་དབྱིབས་དྲུག་པ་དེ་ཡིན་ད། དབྱིབས་དྲུག་པའི་མིང་དེ་ག་རེ་དོ། འཇོང་དབྱིབས་ཟེར་གྱི་འདུག་བ། འཇོང་དབྱིབས་ཟེར་དུས་ཙམ་པ་ལ་ད་ཁོ་ད་ང་ཚོ་སྒོ་ང་གི་བཟོ་ལྟ་ནང་བཞིན་འདུག་བ། འཇོང་ཟེར་བ་དེ་ང་ཚོ་མ་སོང་ན་འཇོང་འཇོང་སོགས་ལབ་ཀྱི་ཡོད་བ། ནམ་རྒྱུན་ང་ཚོ་ཅིག་ག་རེ་བཟོ་ལྟ་འདི་མ་ཡིན་པ་ཅིག་སྤྱིར་བཏང་ཁོ་རང་ནམ་ཞག་གི་འོ་དེ་དཔེ་དེ་འཇོང་འཇོང་འདྲ་ཞུ་ཞུ་ཟེར་ནས། དེ་མི་དེ་འདྲའི་ཁ་ཤས་མགོ་དེ་འདྲའི་འབུར་འབུར་རོ་ཅིག་བྱས་མ་དེ་མགོ་རིང་པོ་དེ་འདྲའི་ཡིན་གྱི་འདུག་བ། མགོ་ང་ཚོ་ཁ་ཤས་མི་ཁ་ཤས་མགོ་སྟ་རེ་ཟེར་གྱི་འདུག་བ། མགོ་སྟ་རེ་ཟེར་གྱི་འདུག་བ། དེ་མགོ་སྟ་རེ་དེ་མགོ་དེ་མ་བལྟས་ཟེར་བ་ཞིག་འཇོང་འཇོང་ར་བྱས་མ་ནར་བསྡད་པ་ཡིན་ཙང་ཨ་ནི་འཇོང་འཇོང་། མགོ་སྟ་རེ་དེ་ལ་མགོ་སྟ་རེ་འདྲ་བོ་དེ་ལ་ཡ་འཇོང་འཇོང་ཟེར་དགོས་རྒྱུ་མཚན་དེ་རེད་བ། དེ་ནང་བཞིན་འདི་ལྟ་འདི་སྤོ་ལོ་གི་བཟོ་ལྟ་ནང་བཞིན་འདུག་བ། སྒོར་སྒོར་གི་བཟོ་ལྟ་ནང་བཞིན་ཡིན་པ་ཅིག་ལ་ཡང་སྒོར་སྒོར་རང་ཏག་ཏག་མ་བསྡད་པ་ཅིག་ཁོ་པ་བལྟས་ཅིག་ཕྱོགས་གཅིག་ནས་མ་སོང་ན་ད་ཅི་ང་ཚོ་དེ་གྲུ་བཞི་ནར་མོ་ཟེར་བ་ནང་བཞིན་ཁོ་མ་བལྟས་མ་ནར་ཡོང་གི་འདུག་བ། ཁོ་ནར་ཡིན་པ་ཡིན་ཙང་ནར་བ་དེ་ལ་འཇོང་ཟེར་གི་རེད། དེ་ནས་འཇོང་འཇོང་འདྲ་བོ་ཅིག་ཆགས་པ་ཡིན་ཙང་འཇོང་དབྱིབས་མིང་བཏགས་ཤག་ད། གོ་སོང་། ད་འདི་གི་འདྲ་བོ་ཆགས་ཀྱི་འདུག་བ། དེ་ལ་ཡང་སྒོར་སྒོར་བྱས། སྒོར་སྒོར་དེ་མ་བལྟས་སི་མ་སྒོར་སྒོར་བཟོ་ལྟ་དེ་ག་ནས་པ་བལྟས་སི་མ་ནར་ནར་ར་ཞིག་བཟོ་ཆགས་བཞག་དུས་འཇོང་འཇོང་འདྲ་ཆགས་པ་རེད་བ། ཨ་ནི་དེ་གི་མིང་དེ་ལ་ཡང་འཇོང་དབྱིབས་ལབ་ནས་བཏགས་ཤག་འཇོང་དབྱིབས་དེ་ཁོ་ཡ་བལྟས་ཡ་ལེ་ལེ་འདྲ་ཅིག་ཟུར་བལྟས་སི་མ་འབུར་འབུར་དེ་ཡ་ཁ་ཐུག་བཞག་ན་ཁོ་སྒོར་སྒོར་ཆགས་འགྲོ་ར་ཡང་པ། འོ་འདི་རེད། འཇོང་དབྱིབས། བྱས་འགྲིག་ས་རེད་བ། འཇོང་འཇོང་། འོ་ཡ་ཆུ། ད་དེ་ལ་ཡ་ཁྱེད་རང་ཚོ་སྦྱོར་ཀློག་ཅིག་རྒྱག་དགོས་ཀྱི་ཡོད་ན་ངས་ཡང་བསྐྱར་སྦྱོར་ཀློག་ཅིག་རྒྱག་དགོས། སྦྱོར་ཀློག་ཅིག་རྒྱག་དགོས་ར། སྦྱོར་ཀློག་རྒྱག་པ་ཡིན་ན། ཨ་ནི་ད་ལྟ་ཁྱེད་རང་ཚོ་འཛིན་གྲྭ་གཉིས་པ་སྤུ་གུ་ཚོ་ཁ་ཤས་ཡི་གེ་དེ་ངོ་ཤེས་པ་ལ་སྦྱོར་ཀློག་རྒྱག་གི་རྒྱག་གི་མ་གཏོགས་ཀློག་མ་ཤེས་མཁན་དེ་འདྲ་མང་པོ་ཡོང་གི་འདུག་བ། འོ་དེ་ཚོའི་ཆེད་དུ་ཡིན་ད། སྦྱོར་ཀློག་ཅིག་རྒྱག་པ་ཡིན་ན་ཁྱེད་རང་ཚོ་ཏོག་ཙམ་ཤེས་ཀྱི་རེད་བ། ཡིན་ད། ད་དེ་སྦྱོར་ཀློག་བརྒྱབ་ཚར་ཡིན་ད། ད་ཅི་དང་པོ་བརྒྱབ་ཚར་ཡིན་པ། བཟོ་དབྱིབས་ཀྱི་མིང་ངོ་སྤྲོད་ཟེར། ད་ང་ཚོ་འདི་ཡིན་ད། དང་པོ། ཨ་ནི་དང་པོ་དེ་སྦྱང་དུས་ཙམ་པ་ལ། ག་ར་བཏགས་གྲ་ཞབས་ཀྱུ་གྲུ། བའོ་ཞ་གི་གུ་ཞི། གྲུ་བཞི། ཁ་ག་ང་གང་མ། ཁ་གང་མ། ཨ་ནི་གྲུ་བཞི་ཁ་གང་མ། དང་པོ་འགྲིག་ས། ད་ང་ཚོ་གཉིས་པ་དེ་ཡིན་ད། གཉིས་པ་དེ་ལ་ཡ། ས་ག་བཏགས་སྒ་ར་བཏགས། མ་ག་གོ་ག་གོང་ད་ག་ས་ག་ལ་ག་ལ་དེར་ངེས་ད། ས་ག་བཏགས་སྒ་ན་རོ་སྒོ། ར་སྒོར། ས་ག་བཏགས་སྒ་ན་རོ་སྒོ། ར་སྒོར། སྒོར་སྒོར། སྒོར་སྒོར་བྱས་རེད་བ། གཅིག་སང་། འོ་ཡ་ཆི། དེ་ནས་ད་ཨང་ཀི་གསུམ་པ་དེ་ཡིན་ད་ང་ཚོ། གསུམ་པ་དེ་ལ་ཡ། འོ་ག་ར་བཏགས་གྲ་ཞབས་ཀྱུ་གྲུ། བའོ་ཞ་གི་གུ་ཞི། གྲུ་བཞི། ན་ར་ནར། མ་ན་རོ་མོ། ནར་མོ། ཨ་ནི་མཉམ་པོ་བསྡོམས་ཡོང་དུས་གྲུ་བཞི་ནར་མོ། ད་གསུམ་པ་བྱས་བཞི་པ་ལ་སླེབས་སོང་ཨ། ཟ་ཞབས་ཀྱུ་ཟུ། ར་ཟུར། གའོ་ས་ཞབས་ཀྱུ་སུ། མ་གསུམ། མ། ཟུར་གསུམ་མ། ཟུར་གསུམ་མ། ག་ར་བཏགས་གྲ་ཞབས་ཀྱུ་གྲུ། ག་དྲུག་ཟ་ཞབས་ཀྱུ་ཟུ། ར་ཟུར། དའོ་ཝ་ཡ་བཏགས་དབྱ་གི་གུ་དབྱི། བ་ས་དབྱིབས། དྲུག་ཟུར་དབྱིབས། འདི་ལྔ་པ་དེ་རེད་ད། དྲུག་ཟུར་དབྱིབས། དབྱིབས་མ་འདྲ་བ་དྲུག་འདུག་བ། བཟོ་ལྟ་མ་འདྲ་བ་དྲུག་འདུག་བ། ད་ང་ཚོ་དྲུག་པ་དེ་སླེབས་སོང་ད། མཐའ་མ་དེ་རེད། ཨ་ནི། འའོ་ ཇ་ན་རོ་ཇོ། ང་ལྗོངས། དའོ་ཝ་ཡ་བཏགས་ཡ་གི་གུ་ཡི། བ་ས་དབྱིབས། ལྗོངས་དབྱིབས། ལྗོངས་དབྱིབས། འགྲིག་ས་ར། འོ་ཡ། དེ་ནས་འདི་རྗེས་མ་དེ་ཡིན་ད། འདི་རྗེས་འདི་ག་རེ་རེད་དོ། འོ་དེ་རེད། དེ་ངས་ཚོད་དཔག་བྱས་པ་ཡིན་ན་འདི་འདྲ་ཡིན་ས་རེད། སྒང་དེ་ལ་ཡ་ཁྱེད་རང་ཚོ་གིས་ད་ཚོན་ཁྲ་བཏང་དགོས་རེད། ག་རེ་ཟེར་ན་འདི་འདྲ་རེད་དོ། གཤམ་གསལ་བཟོ་དབྱིབས་ལ་ཚོན་ཐོངས་ལབ་དོ། ཐོངས་ཟེར་དེ་ང་ཚོ་ཁ་སྐད་ལ་ནམ་རྒྱུན་རྒྱག་དེ་བཏང་ཟེར་དེ་རེད། བཏང་། ཚོན་བཏང་ལབ་ཀྱི་ཡོད་པ་ང་ཚོ། འོ་འདི་གི་ཚབ་དེ་རེད། ད་ཁོ་སྐུལ་ཚིག་གི་སྒྲ་རྒྱག་ནས་ཐོངས་ལབ་བཞག་རེད་བ། ཚོན་བཏང་ཨ་ཟེར་མཁན་བཟོ་འདྲ་ཅིག་ལབ་ཀྱི་ཡོད་རེད། ད་དེ་ཚོ་བ་ཚོན་ཁྲ་བཟོ་ལྟ་དེ་ཚོ་ལ་ཁྱེད་རང་ཚོ་གི་ཚོན་ཁྲ་བཏང་ཨ་ཟེར་ཟེར་ལ་ཅིག་ཁྱེད་རང་ལ་རྒན་ལགས་ཀྱིས་ཚུར་ལབ་ཀྱི་ཡོད་རེད། དེ་འདྲ་བྱས་ལབ་ནས། བྱས་ཙང་ཚོན་ཐོངས། འོ་དེ་རེད། གཤམ་གསལ་ཟེར་བ་འདི་བ་བྱས། བཟོ་དབྱིབས་ཟེར་བ་འདི་བཟོ་ལྟ་མ་འདྲ་བ་གཅིག་གཉིས། གསུམ། བཞི། ལྔ། དྲུག་འདུག་བ། འོ་འདི་ཚོ་མ་འདྲ་བ་དྲུག་དེ་ལ་བཟོ་དབྱིབས་བྱས། ཨ་ནི་ལ་ཟེར་ཙམ་པ་དེ་ཚོ་ལ་ཟེར་མཁན་བཟོ་ཅིག་རེད་བ། བཟོ་ལྟ་མ་འདྲ་བ་དྲུག་དེ་ཚོ་ལ་ཨ་ནི་ཚོན་ཁྲ་བཏང་དགོས་རེད་ལབ་དེ་ལ་ཚོན་ཐོངས། ཚོན་ཁྲ་བཏང་ལབ་རེད། ར། དེ་རེད། ཡིན་ད། དེ་ནས་ད་ཚོན་ག་འདྲ་བཏང་གི་རེད། ཚོན་བཏང་ཡ་ཡིན་པ། བཏང་པ་ལ་དང་པོ་ག་རེ་ལབ་ཀྱི་འདུག་དེ་གྲུ་བཞི་དེ་ལ་ཡ། བཟོ་ལྟ་དེ་སྦྱང་ཡིན་པ། ད་ཅི་ང་ཚོ་ཕ་གི་ལ་གྲུ་བཞི་ཁ་གང་མ་ཟེར་དེ་རེད་དོ། ཨང་ཀི་དང་པོ་དེ་གྲུ་བཞི་ཁ་གང་མ། དེ་ལ་ཡ་ཚོན་ཁྲ་ག་རེ་བཏང་ལབ་ཀྱི་འདུག་དེ་ལྟ་ད། ཡི་གེ་འདི་ལ་ལྟ་ད། དའོ་མ་ར་དམར། པ་ན་རོ་པོ། དམར་པོ། ད་དམར་པོ་ཟེར་ན་ཚོན་ཁྲ་ག་འདི་རེད། འདི་ཚོན་ཁྲ་འདི་ཆ་ཚང་འདི་ནང་ལ་བཏང་དགོས་རེད། ཚོན་ཁྲ་འདུག་ད་ཁྱེད་རང་ཚོ་ག་འདྲས་བཏང་གི་ཡིན་ན། འདི་ཕྱིན་བཏང་གི་ཡིན་ན་འདྲ། ག་འདྲས་བཏང་གི་ཡིན་ན་ག་འདྲ་ཁྱེད་རང་ཚོ་གོ་སོང་བས། ད་དཔེར་ན་ང་ཚོ་བཏང་གི་ཡིན་ད། ཚོན་ཁྲ་མཉམ་པོ་བཏང་དགོས་གལ་ཡོད་མ་རེད། འདུག་ཟེར་ར། འདུག་བཏང་དགོས་ཨ་མཉམ་པོ། ཚོན་ཁྲ་དམར་པོ་བཏང་ཡ་རེད་བ་ང་ཚོ། དེ་འདྲའི་བྱེད། འགྲིག་སོང་། འོ་དེ་རེད། ད་ཚོན་ཁྲ་དམར་པོ་བཏང་། འགྲིག་ས་རེད། ད་ཚོན་ཁྲ་ཞུ་ཞུ་དེ་འདྲ་བཏང་དེ་དུས་ཚོད་རྫོགས་འགྲོ་ས་རེད་ང་ཚོ། འགྲིག་ས་ར། འདི་གི་འདི་གོ་ཆོད་པ་བྱེད་དགོས་ས་རེད། ཨ་ལས་ཡོད་རེད་ཡོད་རེད། ཚོན་ཁྲ་དམར་པོ་བཏང་ཡ་ལ། ད་ངས་ཤེས་སོང་། འོ་དེར། འོ་ཡ། ཚོན་ཁྲ་དམར་པོ་ཆགས་སོང་། ཚོན་ཁྲ་དམར་པོ་བཏང་ས་ལར། ད། དེ་གཉིས་པ་དེ་ལ་ག་རེ་ལབ་ཡོད་དོ། གཉིས་པ་དེ་ཡང་དེ་ལ་ཅིག་འགྲོ་ཤག་ན། དེ། གཉིས་པ་དེ་ག་ལབ་ཡོད་དོ། ལྗང་ཁུ་ཟེར་གྱི་འདུག་བ། ལྗང་ཁུ། ལྗང་ཁུ་ཟེར་དེ་ལ་ཇ་བཏགས་ལྗ། ང་ལྗང་། ཁ་ཞབས་ཀྱུ་ཁུ། ལྗང་ཁུ། ད་དེ་ལ་ཡ་ཚོན་ཁྲ་ལྗང་ཁུ་བཏང་ཟེར་ལབ་སོང་ཨ། ད་ང་ཚོ་ཚོན་ཁྲ་ལྗང་ཁུ་བཏང་ཡ་རེད་བ་ཡང་། འོ་ཡ། ཚོན་ཁྲ་ལྗང་ཁུ་བཏང་ཡ་རེད་ད། ཡ། ཚོན་ཁྲ་ལྗང་ཁུ་རེད་མ་སོང་ཨ། འོ་དེར་ད་ཚོན་ཁྲ་ལྗང་ཁུ་ཡིན་པའི་སྐད་ཆ་ཡིན་ད། འདུག་སེ་བྱས། ད་དེ་ནས་དེ་རྗེས་མ་དེ་ག་རེ་དོ། དེ་ལ་ཡ། སེར་པོ་ཟེར་གྱི་འདུག་བ། སེར་པོ། སེར་པོ་ཟེར་དུས་ཙམ་པ་ལ་ཚོན་ཁྲ་སེར་པོ་རེད་བ། ད་ཚོན་ཁྲ་སེར་པོ་དེ་བཏང་དགོས་ཀྱི་ཡོད་རེད། ད་དེ་ལྟ། ས་ར་མ་རེད་ཁ་ས། ས་འགྲེང་བུ་སེ་ར་སེར། པ་ན་རོ་པོ། སེར་པོ། ད་སེར་པོ་འདི་བཏང་དུས་ཙམ་པ་འདུག་སེ་བྱས་ཨ། དང་པོ་ང་ཚོ་འདུག་སེ་བྱས་སེར་པོ་དེ་བཏང་། འདི་སླེབས་ཚར་དུས་ཙམ་པ་ལ་ནི་བཏང་བདེ་པོ་ཆགས་རེད། འདུག་སེ་བྱས། ང་ཁྱེད་རང་ཚོ་ནང་བཞིན་ལག་པ་བདེ་པོ་ཡོད་མ་རེད་ད། འོ་འདིར། ཡ། ཚོན་ཁྲ་སེར་པོ་བཏང་བྱུང་ཨ། དེ་ནས། དེའི་རྗེས་ལ་ཡ། འདི་ག་རེ་འདུག་ཚོན་ཁྲ་དེ། སྔོན་པོ་ཟེར་གྱི་འདུག་བ། སྔོན་པོ་ཚོན་ཁྲ་སྔོན་པོ་བཏང་ཟེར་གྱི་འདུག་བ། ད་དེ། སྦྱོར་ཀློག་བརྒྱབ་པ་ཡིན་ན། འདི་སྣག་ཚ་ཏོག་ཙམ་ཅིག་ཡང་འདི་བྱེད་ཀྱི་འདུག་ཡིན་ད། ངས་འདི་བ་ཅིག་སུ་འདི་དེ་ཐུག་དྲགས་ཤིག་ཡིན་ད། སྔོན་པོ་རེད་བ། སྔོན་པོ་ཟེར་དེ་ས་ང་བཏགས་སྔ་ན་རོ་སྔོ། ན། སྔོན། པ་ན་རོ་པོ། སྔོན་པོ། ད་སྔོན་པོ་ཟེར་དུས་ཙམ་པ་ད་དེ་ལ་ཚོན་ཁྲ་འདི་ནང་ཚོན་ཁྲ་སྔོན་པོ་ཅིག་བཏང་དགོས་རེད་ད། ད་ལྟ་ངས་བཏང་བ་རེད། རྗེས་ལ་ཡང་ངས་མ་གཅིག་བསུབས་ནས་སྟོང་པ་བཞག་གོ། འདི་ཁྱེད་རང་ཚོ་མ་གཅིག་པར་བཤུས་ཀྱི་ཡིན་ན་འདྲ། ཡང་སོ་སོས་བཏང་ན་འགྲིག་རེད་བ། འདུག་སེ་བྱས། ཡས། ད་དེ་ག་འགྲིག་ས་ར། ད་ད་ག་ཚོན་མཚམས་ཅིག་རེད་བ། ཚོན་མཚམས་ཅིག་ཚོན་ཁྲ་སྔོན་པོ་ཅིག་ད་འདིའི་རྗེས་ལ་ཡ་རྒྱ་སྨུག་རེད་འདུག་བ། ད་ཚོན་ཁྲ་རྒྱ་སྨུག་ང་ལེན་ཡོད་རེད་མ་རེད། རྒྱ་སྨུག་ཨོ་ཡ་ཆུ། དེའི་རྗེས་ལ་ཚོན་ཁྲ་དེ་ཡ་རྒྱ་སྨུག་ལེན་ཡོད་རེད། རྒྱ་སྨུག་ཆགས་མ་སོང་། ཚོན་ཁྲ་རྒྱ་སྨུག་ཆགས་ཀྱི་དེ། རྒྱ་སྨུག་དེ་ཡང་དེ་ཅིག་གབ་དྲགས་ཡོད་ན་གང་ཤེས། རྒྱ་སྨུག་བྱས། རྒྱ་སྨུག་བྱེད་དུས་ཙམ་པ་ལ། རྒྱ་སྨུག་དེ་ཡང་ངེད་ཀྱི་སྦྱོར་ཀློག་ཞིག་རྒྱག་གིན་ད། ར་ག་བཏགས་རྒ་ཡ་བཏགས་རྒྱ། ས་མ་བཏགས་སྨ། ཞབས་ཀྱུ་སྨུ། ག་སྨུག་རྒྱ་སྨུག་རྒྱ་སྨུག་ས། རྒྱ་སྨུག་ཨོ་ཡ། རྒྱ་སྨུག་བྱས། རྒྱ་སྨུག་བྱས། ཨ་ནི་ཁྱེད་རང་ཚོས་ད་འདི་བྱུང་གི་འདུག་ན། ཚོན་ཁྲ་འདི་ད་ངོ་ཤེས་པ་ཙམ་མ་ཡིན་པ་ཕ་གིའི་བཟོ་ལྟ་ཅིག་འདུག་བ། བཟོ་ལྟ་དེ་གི་མིང་དེ་ཡང་ཁྱེད་རང་ཚོ་ཕ་ཆོས་ཕྱོགས་ནས་སྦྱངས་ནས་ལབ་དགོས་ཀྱི་ཡོད་རེད་ད། གོ་སོང་། ད་དཔེར་འདི་རུ་ཆ་བཞག་ན་ཚོན་ཁྲ་འདི། ཚོན་ཁྲ་འདི་རྒྱ་སྨུག་ཚོན་ཁྲ་རྒྱ་སྨུག་འདི་བཏང་ས་བཟོ་ལྟ་ག་འདྲ་ཅིག་ལ་བཏང་གི་ཡོད་རེད། བཟོ་ལྟ་སྒོར་སྒོར། ཚོན་ཁྲ་སྒོར་སྒོར་ལ་ག་ས་འདི་བཟོ་ལྟ་སྒོར་སྒོར་ལ་ཚོན་ཁྲ་རྒྱ་སྨུག་བཏང་། གོ་སོང་། དེ་འདྲའི་ཕྱིན་ད་ངས་འདི་དཔེ་ཅིག་བཞག་པ་ཅིག་གཞན་དག་ཚོ་སོ་སོས་ལབ་ཤེས་པ་བྱེད་དགོས་ད། ཚོན་ཁྲ་བཏང་ཡ་གཅིག་པུ་ཅིག་མ་ཡིན་པ་བྱས་འདི་བཟོ་ལྟ་འདི་མིང་འདི་ཁྱེད་རང་ཚོ་ཤེས་ཀྱི་འདུག་པས་བལྟ་དགོས་ཀྱི་ཡོད་རེད། འདི་ཚོན་དང་བཟོ་ལྟ་གཉིས་ཀ་མཉམ་པོ་སྦྱངས་པའི་སྐད་ཆ་འདྲ་དང་། འདུག་སེ་བྱས་ར། ད་ག་རེ་ཆགས་སོང་། ད་མུ་མེན། མུ་མེན། ག་པར་འགྲོ་སོང་ད། མུ་མེན། འདི་རེད་པས། མོ་མེན་ཅེ། མ་ཞབས་ཀྱུ་མུ། མ་འགྲེང་བུ་མེ། ན་མེན། མུ་མེན། ད་ཡང་མུ་མེན་ཚོན་ཁྲ་མུ་མེན་བཏང་དགོས་རེད་ད་ང་ཚོ་དེ་ལ། ཚོན་ཁྲ་མུ་མེན་དེ་གི་བཟོ་ལྟ་དེ་ག་རེ་རེད་དོ། ཁྱེད་རང་ཚོ་ཧ་གོ་གི་དེ་བཟོ་ལྟ་དེ། ཧ་གོ་གི་མི་འདུག་ན་དང་པོ་ཟུར་དེ་ཚོ་གྲངས་ཀ་རྩིས་དང་། ཟུར་གཅིག་ཟུར་གཉིས། ཟུར་གསུམ། ཟུར་བཞི། ཟུར་ལྔ། ཟུར་དྲུག་ཨོ་ཟུར་དྲུག་འདུག་ད་ཟུར་དྲུག་དེ་ལ་ནི་ག་ལ་ཡོད། ད་མིང་ག་རེ་བཏགས་དགོས་རེད། དྲུག་མིང་ག་རེ་བཏགས་ན་དགའ་ས་རེད། འདུག་སེ་འདུག་སེ་འདུག་སེ་འགྲོ། ཨོ་ཡ། འགྲིག་སོང་། ད་འདུག་སེ་བྱས་རེད། ཁྱེད་རང་ཚོ་འོ་འདུག་སེ་བྱས་ནས་སྦྱངས་ད། ད་ངས་ཚོན་ཁྲ་དེ་མ་ཅིག་བསུབ་ཀྱི་ད། ཡང་ཁྱེད་རང་ཚོ་འདི་ལ་ལྟ་ནས་མ་ཅིག་བཤུ་དགོས་དེ་འདྲ་ཡོད་ན་ཁྱེད་རང་ཚོ་བཤུ་ཡ་བྱེད་དེ་རེད་ད། འགྲིག་སོང་། འདུག་སེ་བྱས་ད་ཁྱེད་རང་ཚོ་སྦྱོང་བརྡར་བྱེད་དགོས་ཀྱི་ཡོད་རེད་བ། དེ་ཡང་ངས་མ་ཅིག་བཤུ་དགོས། བཤུ་དགོས་ཟེར་བསུབ་དགོས་རེད་ད། འདུག་སེ་བྱས། འདི། བསུབ་སོང་ཨ། ད་དེ་ལས་དེ་ཁྱེད་རང་ཚོ་བཀག་ནི་ཁྱེད་ཚོ་བཤུས་ན་འགྲིག་ར། ཡིན་གཅིག་མིན་གཅིག་འགྲོ་གི་མ་རེད་བ། དེ་ལས་དེ་ཙམ་པ་ད་ཚོན་ཁྲ་བཅས་མི་འདུག་བ། ནི་ཁྱེད་རང་ཚོ་ཡི་གེ་དེ་སོ་སོས་ཀློག་ཨ་ནི་ཚོན་ཁྲ་དེ་སོ་སོས་བཏང་། དེ་ལ་ལྟ་ནས། དེ་ལ་ལྟ་ནས་ལྟ་ནས་ཨ་ནི་ཚོན་ཁྲ་ག་རེ་ཡིན་ཟེར་ཡི་གེ་ཀློག་གི་ཀློག་གི་ཚོན་ཁྲ་དེ་བཏང་ད་མ་རེད་པས། ཡ་ཡ། དེ་ནི་ངས་དེ་ལ་བཞག་གོ། དེ་རྗེས་ལ་ག་རེ་འདུག་པས། ཕལ་ཆེར་སློབ་ཚན་འདི་སྡེ་ཚན་འདྲ་བོ་དེ་རྫོགས་པ་ཡིན་གྱི་རེད། དེ་རྫོགས་འདུག་བ།